ནང་ན་ད་རེབ་བཏང་མཁན་ཟེར་ན་དེ་སྤོར་ཏོ་དེ་ཚོ་དཔེ་མི་རྒན་གོག་དེ་ཚོ་དེ་ཕྲུ་གུ་ཆུང་ཆུང་ལ་བུ་མོ་ཆུང་ཆུང་དེ་ཚོ་ལ་ཅིག་དང་པོ་རོགས་པ་བྱེད་ཀྱི་མདོག་མདོག་བྱས་འདྲེ་འདྲེ་འདྲེ་བྱས་ནས་དཀོན་མཆོག་གསུམ་རེབ་བཏང་ཡག་དེ་དཔེ་ཞེ་ན་ཚ་བོ་ཡོད་རེད་ད། གི་ཨ་ནི་རྒྱབ་ལོགས་ནས་ལབ་ཀྱི་འདུག་འོ་ང་ལས་བྱས་སོང་། ང་ལས་ལག་པ་འཆང་། ང་ལས་ཨེ་འདྲ་བྱས་སོང་། དཔེ་མང་པོ་འདུག་འདི་སྔོན་ལ་མང་པོ་ཡོད་ས་རེད། ཕྲུ་གུ་ལབ་མ་ནུས་ནས་ཨེ་འདྲ་ཁ་ཁ་བསྡད་དེ་ཞེད་ནས་བསྡད་རྒྱུ་འདྲ་རེད་ཤག་ངའི་བུ་ཕྲུག་ང་ལ་ཕ་དེ་འདྲའི་སྙིང་རྗེ་མེད་པ་ཅིག་མ་རྒན་སེམས་ཅན་ཐམས་ཅད་ལ་མ་འོང་བ་ཤོག་ཟེར། ཨེ་འདྲ་མོ་ལ་ཕི་ཛི་ཀལ་ཨེ་འདྲ་བྱེད། བྱེད་དུས་ཙམ་ད་བུ་མོ་དེ་ལ་སྐད་བཏང་། བུ་མོ་དེ་ལ་མང་པོ་བཀར་རེད། བཀར་དུས་ཙམ་བུ་མོ་དེ་སྤོ་བོ་དེ་མིན་འགྲོ་དགོན་པ་སྐུ་ངལ་དགོན་པ་ནང་ལོགས། ཕྱི་ལོགས་ཧོ་ཊེལ་ལ་མ་རེད། ད་དགོན་པ་ནང་ལོགས་ལ་ད་སྲུང་མ་དེ་འདྲ་དཀྱིལ་མ་ལ། ཆིལ་ཌྲེན་ལབ་ན་ག་ཚོད་ལབ་དགོས་རེད། ད་ཕྲུ་གུ་ལོ་18ཀྱི་བར་ལ་ཨ་ནི་འོ་འདི་ཆིལ་ཌྲེན་ཆགས་ཀྱི་རེད། གལ་སྲིད་ད་ཕྲུ་གུ་ལོ་18ཀྱི་བར་ཅིག་ལ་མཉམ་དུ་ལ་ཨ་ནི་སེག་ཤུ་ཨལ་ཨེག་ཊི་བི་ཊི་འདྲ་བོ་བྱུང་ཡོད་ན། With consent or without consent, consent དེ་མེ་ཊར་བྱེད་ཀྱི་མ་རེད། དེ་རེབ་ཆགས་ཀྱི་རེད། དེ་སྐྱོ་བོ་ཅིག་འདི་མ་ཐར་ལ་བཀབ་བཞག་ན་ཡག་ཤོས་རེད་བསམ། ཐར་ལ་བཀབ་པའི་བསམ་བློ་བཏང་རེད་དེ། ཡིན་ནའི་ངས་མཐར་གཅིག་ཏུ་མ་ཉན་ནས་ངས་ངོ་དེ་ཉེན་རྟོག་པ་ལ་སྤྲད་ནས་ཁོ་རང་ད་བཙོན་པ་ནང་ཡོད། མཚམས་ལ་ད་ཁོ་གི་གདོང་རྒྱབ་ཁོ་རང་ཞུ་གི་རེད། རླུང་ཏོག་ཙམ་ལངས་གི་ར་གང་བྱུང་མང་བྱུང་རེད། ད་དེ་འདྲ་བྱས་ནས་ཡ་ཡོད་དཀའ་ངལ་འཕྲད་དཀའ་ངལ་འཕྲད་ལ་ས་ང་དཔེ་དཀའ་ངལ་མྱངས། ཨ་ནི་ཁ་ལག་ཟ་མ་ཐུབ། འདི་ནས་བསྡད་འགྲོ་ན་མགོ་ཡུ་ཁོ་དམར་ཟླུམ་བརྒྱབ་སྟེ། ང་རང་སྐྱེ་དམན་དེ་ཆ་བཞག་ན་ཡང་། ང་རང་ང་དང་ང་སྐྱེ་དམན་བར་50-50ལ་ག་རེ་ཡིན་ན་དེ་ཚོ་ག་རེ་ཡིན་ན་ཡང་། If I'm truly honest, I don't think any girl can confidently say that they have never faced a sexual violence at least once in their lives. The unfortunate thing is that the women never received any sort of justice, and so this is the current reality in our community.